སློབ་ཕྲུག་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་རྒན་ལགས་ཀྱིས་ཁྱེད་རང་ཚོ་ལ་པར་རིས་དང་མཉམ་དུ་བྱ་ཚིག་ཁ་ཤས་ཤིག་ངོ་སྤྲོད་བྱེད་ཡ་ཡིན། ཐོག་མར་བྱ་ཚིག་ལབ་ན་ག་ལབ་དགོས་རེད་ལབ་ན། བྱ་བ་བྱེད་པའི་ཚིག་བྱ་བ་སྟོན་པའི་ཚིག་ཅིག་ལ་བྱ་ཚིག་ལབ་དགོས་རེད། བྱ་བ་ལབ་ན་ལས་ཀ་ལབ་དགོས་རེད་བ། འདི་ཁྱེད་རང་ཚོ་པར་རིས་ནང་ལ་གཟིགས་པ་ཡིན་ན་ཁྱེད་རང་ཚོ་རེ་རེ་བྱས་ནས་ངོ་འཕྲོད་ཐུབ་ཀྱི་རེད། འོ་ཡ། དང་པོ་དེ་ལ་ཚལ་གཏུབ་པ། ཚལ་ལབ་ན་མིང་ཚིག་རེད་བ། གཏུབ་པ་དེ་བྱ་བ་ལས་ཀ་རེད་བ། བྱས་ཙང་བུ་དེ་གིས་ཚལ་གཏུབ་ཀྱི་འདུག་བ། བྱས་ཙང་གཏུབ་པ་དེ་ག་རེ་ལབ་ན་བྱ་ཚིག་རེད། གཉིད་སད་པ། གཉིད་སད་པ་ལབ་དུས་གཉིད་ལབ་ཡ་དེ་མིང་ཚིག་བྱས། སད་པ་ལབ་ན་བྱ་བ་བྱེད་དགོས་རེད། ལས་ཀ་བྱེད་དགོས་རེད། བུ་མོ་དེ་གཉིད་སད་སོང་ལབ་དགོས་རེད། གཉིད་སད་པ་ལབ་དུས་སད་པ་དེ་བྱ་ཚིག་རེད། གཉིད་ཉལ་བ། གཉིད་ལབ་ན་མིང་ཚིག་བྱས། ཉལ་བ་ལབ་ན་བྱ་བའི་གི་ཚིག་བུ་མོ་དེ་གཉིད་ཉལ་བསྡད་འདུག་བ། བྱས་ཙང་ཉལ་བ་དེ་བྱ་ཚིག་རེད། འོ་ཡ། དེའི་རྗེས་ལ་ངུ་བ། ངུ་བ་དེ་ག་རེ་ལབ་ན་བྱ་ཚིག་རེད། ག་ཅི་ལབ་ན་བུ་མོ་ཆུང་ཆུང་དེ་ངུ་གི་འདུག་བ། ངུ་དུས་མིག་ནས་མིག་ཆུ་ཐོན་གི་འདུག་བ། ཁ་ནས་སྐད་རྒྱག་གི་འདུག་བ། བྱས་ཙང་བྱ་བ་སྟོན་པའི་ཚིག་བྱ་ཚིག་རེད། དངུལ་ལེན། དངུལ་སྤྲད། འོ་ཡ། དེའི་ནང་ལོགས་ནས་ལེན་དང་སྤྲད་པ་དེ་བྱ་ཚིག་རེད། ག་ཅི་ལབ་ན་གཅིག་གིས་དངུལ་ལེན་པའི་གི་བྱ་བ་བྱེད་ཀྱི་འདུག་བ། གཅིག་དངུལ་སྤྲད་པའི་གི་ལས་ཀ་བྱེད་ཀྱི་འདུག་བ། བྱས་ཙང་ལེན་དང་སྤྲད་དེ་བྱ་ཚིག་རེད། ཁ་ལག་བཟོ་བ། འོ་ཡ། བཟོ་བ་ལབ་ཚིག་དེ་བྱ་ཚིག་རེད། ག་ཅི་ལབ་ན་བཟོ་བ་ལབ་ཚིག་དེ་ནས་ང་ཚོ་བུ་མོ་དེ་གིས་ཁ་ལག་བཟོ་གི་ཡོད་སྟོན་གྱི་འདུག་བ། བྱས་ཙང་བཟོ་བ་དེ་བྱ་ཚིག་རེད། བརྙན་འཕྲིན་ལྟ་བ། འོ་ཡ། ལྟ་བ་ལབ་དེ་བྱ་ཚིག་རེད། ལྟ་བ་ལབ་ཚིག་དེ་གིས་བྱ་བ་བྱེད་པ་ཞིག་སྟོན་གྱི་ཡོད་རེད། སྤུ་གུ་དེ་ཚོ་གིས་བརྙན་འཕྲིན་ལྟ་གི་ཡོད་སྟོན་གྱི་འདུག་བ། བྱས་ཙང་ལྟ་བ་དེ་བྱ་ཚིག་རེད། གཟུགས་པོ་འཁྲུད་པ། འོ་ཡ། འཁྲུད་པ་ལབ་ཚིག་དེ་བྱ་བ་བྱེད་ཀྱི་ཡོད་སྟོན་གྱི་ཡོད་རེད། བུ་མོ་དེ་ཁྲུས་གཞོང་ནང་ལ་གཟུགས་པོ་འཁྲུད་བསྡད་འདུག་བ། བྱས་ཙང་འཁྲུད་པ་དེ་བྱ་ཚིག་རེད། རྒྱལ་ཁ་ཐོབ་པ། འོ་ཡ། ཐོབ་པ་ལབ་དེ་བྱ་བ་བྱས་པ་སྟོན་པའི་གི་ཚིག་ཅིག་རེད། འོ་ཡ། ཐོབ་པ་ལབ་དུས་ཁོ་ཚོ་རྩེད་མོ་འགྲན་བསྡུར་ཡང་ན་གཞས་འགྲན་བསྡུར་དེ་འདྲའི་ཐོབ་པ་ལབ་ནས། འོ་དེ་འདྲ་ཅིག་བྱ་བ་ཅིག་སྟོན་གྱི་ཡོད་པ་སོང་ཙང་ཐོབ་པ་དེ་བྱ་ཚིག་རེད། བསྡད་པ། འོ་ཡ། བུ་མོ་ཆུང་ཆུང་ཅིག་རྐུབ་བཀྱག་སྒང་ལ་བསྡད་བསྡད་འདུག་བ། བྱ་བ་བྱས་པའི་གི་ཚིག་ཅིག་སྟོན་གྱི་ཡོད་པ་སོང་ཙང་བསྡད་པ་དེ་བྱ་ཚིག་རེད། ལངས་པ། འོ་ཡ། སྤུ་གུ་ཆ་ཚང་ཁ་ཐུག་ཡར་ལངས་བསྡད་འདུག་བ། འོ་ཡ། ལངས་པ་དེ་ཡང་བྱ་བ་བྱས་པ་སྟོན་པའི་གི་ཚིག་ཅིག་རེད། བྱ་ཚིག་རེད། ཆུ་འཐུང་བ། འོ་ཡ། ཆུ་འཐུང་བ་ལབ་དུས་འཐུང་བ་དེ་བྱ་ཚིག་རེད། ཁོ་རང་གཉིས་ཀྱིས་འཐུང་བའི་གི་ལས་ཀ་བྱེད་ཀྱི་འདུག་བ། བྱས་ཙང་བྱ་ཚིག་རེད། ཡི་གེ་བྲིས་པ། འོ་ཡ། བྲིས་པ་ལབ་དེ་གི་བྱ་བ་སྟོན་གྱི་འདུག་བ། བུ་མོ་དེ་ཡི་གེ་བྲིས་བསྡད་ཀྱི་འདུག་བ། བྱས་ཙང་བྲིས་པ་དེ་བྱ་ཚིག་རེད། ཁ་ལག་ཟ་བ། འོ་ཡ། ཟ་བ་ལབ་དེ་བྱ་བ་བྱེད་པའི་ཚིག་རེད་འདུག་བ། སྤུ་གུ་དེ་ཚོ་ཆ་ཚང་པི་ཙ་ཟ་བསྡད་འདུག་བ། འོ་ཡ། ཟ་བ་ལབ་དུས་བྱ་བ་སྟོན་གྱི་ཡོད་རེད། བྱ་ཚིག་རེད། ཡི་གེ་ཀློག་པ། འོ་ཡ། ཀློག་པ་ལབ་ཡ་དེ་ནས་ང་ཚོ་ག་རེ་ཧ་གོ་འདུག་སྤུ་གུ་གསུམ་དེ་ཡི་གེ་ཀློག་བསྡད་པ་སྟོན་གྱི་འདུག་བ། བྱས་ཙང་ཀློག་པ་དེ་བྱ་ཚིག་རེད། གཞས་ཉན་པ། འོ་ཡ། སྤུ་གུ་དེ་གཞས་ཉན་གྱི་འདུག་བ། ཉན་པ་དེ་བྱ་བ་བྱེད་ཀྱི་ཡོད་པ་སོང་ཙང་ཉན་པ་དེ་བྱ་ཚིག་རེད། གཞས་འཁྲབ། འོ་ཡ། གཞས་འཁྲབ་ལབ་དུས་འཁྲབ་པ་དེ་གི་ག་ཅིག་འདུག་ཁོ་རང་གཉིས་གཞས་འཁྲབ་པའི་གི་བྱ་བ་ཞིག་སྟོན་གྱི་འདུག་བ། བྱས་ཙང་འཁྲབ་ལབ་དེ་བྱ་ཚིག་རེད། འགྲོ་བ། འོ་ཡ། འགྲོ་བ་ལབ་དུས་བུ་མོ་ཆུང་ཆུང་དེ་ཁྱི་ཅིག་ཁྲིད་ནས་འགྲོ་བསྡད་ཀྱི་འདུག་བ། བྱས་ཙང་འགྲོ་བ་དེ་བྱ་ཚིག་རེད། འཐམ་པ། འོ་ཡ། འཐམ་པ་ལབ་དེ་བྱ་ཚིག་རེད། འོ་ཡ། འཐམ་པ་ལབ་ཚིག་དེ་བརྒྱུད་ནས་ང་ཚོ་ག་རེ་ཧ་གོ་ལབ་ན། བུ་མོ་དེ་དང་ཨ་མ་དེ་ཕན་ཚུན་གཅིག་གིས་གཅིག་ལ་འཐམ་པ། འཐམ་པའི་གི་བྱ་བ་ཞིག་སྟོན་གྱི་འདུག་བ། བྱས་ཙང་འཐམ་པ་དེ་བྱ་ཚིག་རེད། རྒྱུག་པ། འོ་ཡ། རྒྱུག་པ་ལབ་ཡ་དེ་ཡང་བྱ་ཚིག་རེད། རྒྱུག་པ་ལབ་ཡ་དེ་གི་ཚིག་དེ་བརྒྱུད་ནས་བུ་དེ་དང་བུ་མོ་དེ་རྒྱུག་ཤར་གློད་པའི་གི་བྱ་བ་ཅིག་བྱས་པ་སྟོན་གྱི་འདུག་བ། བྱས་ཙང་རྒྱུག་པ་དེ་བྱ་ཚིག་རེད།